Tibet! Shame on China! Free Tibet! China out of Tibet! Stop killing! Stop genocide! Long live! Long live! Free Tibet! Stop killing! Shame, shame! Shame, shame! ཨོ་ཤ་རི་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ལ་ལྷག་དཀར་བཟང་། འདི་རེད་2022གི་སྤྱི་ཟླ་3པ་གི་ཏ་རིག་ཚེས་པ་9རེད་ཤག་ཨ་ནི་དེ་རིང་འདི་ལ་ཨ་ནི་ཆུ་ཚོད་8པ་ནས་འགོ་བཙུགས་ཀྱི་ཡིན། འདི་ལ་ད་དེ་རིང་གཙོ་བོ་དེ་ད་ག་རང་རེད། ང་ཚོ་གི་ད་བོད་ཕྱི་ནང་གཉིས་ཀ་གི་ད་གཞས་པ་སྐད་གྲགས་ཆེན་པོ་ཨ་ནི་དཔའ་བོ་ཚེ་དབང་ནོར་བུ་ལགས་ཨ་ནི་ད་རྒྱུན་ནི་2022གི་ཨ་ནི་སྤྱི་ཟླ་2པ་གི་ཚེས་པ་25བོད་ཀྱི་རྒྱལ་ས་ཨ་ནི་ལྷ་ས་པོ་ཏཱ་ལ་གི་མདུན་ལ་ཨ་ནི་སོ་སོ་གི་གཟུགས་པོ་དེ་མེ་ལ་བཏང་རེད། ཨ་ནི་དེ་ཁོ་གི་ཌི་མན་ཌི་ག་རེ་ཟེར་ན། བོད་ཀྱི་ནང་ལོགས་ལ་ད་ང་ཚོས་རང་དབང་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས་ཀྱི་ཡོད་ཟེར་ནས་གི་ཁོ་རང་གི་འབོད་སྒྲ་ཁོ་རང་དེ་འདྲ་ཞིག་གང་ནས་འགྲོ་རྒྱུ་རེད་ཤག་ད་རྒྱུ་དེ་ན་ང་ཚོའི་རྒྱལ་གཅེས་དཔའ་བོ་ཨ་ནི་ཁོ་རང་དགུང་ལོ་25ཡིན་པ་དང་ཁོ་རང་གི་ཁམས་ནག་ཆུ་ད་ལྟ་སོག་རྫོང་ནས་རེད་ཤག་སོག་རྫོང་རྫོང་ནས། ཨ་ནི་དེ་འདྲ་གཅིག་རེད་ཤག་དེ་རྒྱུ་དེ་ནི་ཁོ་རང་གི་འདྲ་པར་ཚང་མ་དང་དེ་ལ་ང་ཚོ་གི་ད་ཁོ་རང་གི་ཁ་གཏད་བཅག་ས་དེ་རྒྱ་ནག་དམར་ཤོག་གཞུང་ཡིན་པ་བསམ་ཙང་འདི་གི་ཁྲོ་རོང་འགྲོ་རྒྱ་མི་གཞུང་ཚབ་ཁང་ལ་འདི་རྒྱུ་ནི་ད་ལྟ་ཆུ་ཚོད་8པ་ནས་ཨ་ནི་ཆུ་ཚོད་ད་ལྟ་9པ་བར་དག་ལ་བསྡད་ཀྱི་ཡིན། དེ་རེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་འདྲ་པར་ཡོད་རེད། ཨ་ནི་བོད་རྒྱལ་ཁབ་ཆེན་པོ་དར་ཡོད་རེད། Tibetan flag, His Holiness the 14th of picture. ད་ང་ཚོ་བོད་རྒྱལ་ཁབ་ལ་དགོས་ཡོད་ན་མེད་ན་ད་བོད་རྒྱལ་ཁབ་ཆེན་པོ་དར་དང་རྒྱལ་བ་ཡིད་བཞིན་ནོར་བུའི་འདྲ་པར་རེད། དེ་ཨ་ནི་བོད་ཀྱི་ནང་ལ་འདི་འདྲ་བྱས་ན་རྒྱ་ནག་གི་དཔེ་དེ་འདི་བན་ཅིག་བྱས་ཡོད་རེད། དེ་ཇི་ལྟར་ཚུལ་དུ་ན་ཨ་ནི་ང་ཚོ་གི་དེ་རྒྱབ་ལོགས་དེ་ལ་འདི་རེད། འདི་ང་ཚོ་གི་ཁྲོ་རོང་འགྲོ་གི་ཨ་མ་ཟླ་བ་ལགས་རེད། ཨ་ནི་ད་ག་ནང་བཞིན་གི་ཨ་ནི་ང་ཚོ་ཇོ་ཡེ་ཤེས་ལགས་རེད། ཁོ་རང་ག་དུས་ནས་ཕེབས་གི་རེད། ད་ག་ནང་བཞིན་ང་ཚོ་ཁྲོ་རོང་འགྲོ་གི་གསར་གཏོད་ཀུན་དགའ་ལགས་རེད། དེ་རིང་ང་ཚོ་མི་དམིགས་བསལ་གི་གཞན་པ་དེ་ཚོ་ནི་མི་འདུག་ཨོ་དེ་ཡིན་ཙང་ཨ་ནི་འདི་འདྲ་གཅིག་རེད། ད་ང་གཉིས་པ་དེ་སུ་འགའ་ཤ་སྐད་རྒྱབ་མི་དགོངས་དག་ཞུ་གི་ཡོད། ཞེ་ད་གོ་གི་ཡོད་རྒྱུ་མ་རེད། གཅིག་བྱས་ན་ཨ་ནི་ད་རང་རེད། ང་ཚོ་རྒྱལ་གཅེས་དཔའ་བོ་འདི་འདྲ་ཅིག་འདི་གྲངས་འགྲོ་ཡོད་རེད། ད་2009ནས་ད་ལྟ་བར་ལ་རྒྱལ་གཅེས་དཔའ་བོ་དཔའ་མོ་165ཨ་ནི་བོད་བསྟན་པ་ཆབ་སྲིད་ཆེད་དུ་འདི་བྱས་ན་ད་འདི་གྲངས་ལ་འགྲོ་རེད། དེ་རྗེས་དེ་ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་དང་བོད་ནང་བོད་མི་ས་ཡ་6ལ་ཨ་ནི་ང་ཚོ་གདུང་སེམས་མཉམ་སྐྱེད་ཡོད། ཨ་ནི་ཁྱེད་རང་ཚོ་རྩ་བ་ནས་སེམས་ཤུགས་མ་ཆག་ང་ཚོ་བཙན་བྱོལ་ལུང་པ་ནང་ལ་ཡོད་རྒྱུ་གི་ཨ་ནི་ཤ་ཁྲག་གཅིག་པ་ཚང་མ་གི་ངོས་ནས་གི་ང་ཚོ་གི་ཁྱེད་རང་ཚོ་གི་རྒྱབ་ལོགས་ལ་ང་ཚོ་ཡོད། ཨ་ནི་རྒྱལ་སྤྱིའི་སྟེང་ལ་ང་ཚོས་བོད་དོན་དྲིལ་བསྒྲགས་གང་ཐུབ་ཐུབ་བྱ་ཡ་གི་འབད་བརྩོན་བྱ་གི་ཡོད། ཨོ་འདི་འདྲ་གཅིག་ཡིན། ཨ་ནི་སང་ཉིན་གསུམ་བཅུའི་དུས་དྲན་རེད་ཤག Tibetan National Uprising Day དེ་སང་ཉིན་རེད་ཤག་ཏ་རིག་སྤྱི་ཟླ་3པ་གི་ཏ་རིག་9རེད། སང་ཉིན་10ཐམ་པ་རེད། ཨ་ནི་སང་ཉིན་གང་མང་མང་སུ་ཨ་ནི་ང་ཚོ་ཁྲོ་རོང་གྲོང་ལ་ཡོད་དུས་ཨ་ནི་གང་མང་མང་སུ་ཕེབས་རོགས་གནང་། སང་ཉིན་གཞུང་འབྲེལ་མ་ཡིན་གི་ཚོགས་པ་ལྔ་ཡོད་རེད། ཁོ་རང་ཚོ་གི་གོ་སྒྲིག་གི་འོག་ནས་ང་ཚོ་དེ་ལ་ཨ་ནི་གསུམ་བཅུའི་དུས་དྲན་འགོ་འཛུགས་ཀྱི་ཡོད་རེད། ཨ་ནི་གང་མང་མང་སུ་སང་ཉིན་ཕེབས་རོགས་གནང་། ད་ལྟ་ནས་ལས་ཀ་དེ་ཚོ་དགོངས་པ་ཞུ་དགོས་ན་ཨ་འདྲ་ཞུ་ཡ་གི་རེ་བ་ཡོད། བོད་ཀྱི་ནང་ན་ཨ་ནི་འདི་འདྲ་བྱས་ནས་རྒྱལ་གཅེས་དཔའ་བོ་གཅིག་འདི་འདྲ་བྱས་ནས་ང་ཚོ་གི་ཆེད་དུ་ཨ་ནི་རང་སྲོག་བློས་བཏང་ནས་སེལཕ་ཨི་མོ་ལེ་ཊི་ཅིག་རེད། ཨ་ནི་ཁྱེད་རང་ཚོ་ཡིན་ན་བསམ་བློ་གཏོང་དགོས་ཡ་གཅིག་རེད། ང་ཚོ་གི་ཚེ་སྲོག་ནི་འགྲོ་གི་ཡོད་མ་རེད། བཙན་བྱོལ་ལུང་པ་གི་ནང་ལོགས་ལ་དེ་རྗེས་དེ་ཙམ་པ་ལ་སྐུ་མཁྱེན་གང་མང་མང་སུ་ཕེབས་རོགས་གནང་། Free Tibet! China out of Tibet! Long live! Long live! Stop killing! Stop genocide! Long live! Stop killing! Stop genocide! Long live! Long live! བོད་རྒྱལ་ལོ། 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 བོད་ཀྱི་བདག་པོ། རྒྱ་དམར་པོ་ནི། བོད་རྒྱལ་ལོ། རྒྱལ་གཅེས་དཔའ་བོ་རྒྱལ་ལོ། ད་ག་རང་ཡིན། ཚང་མ་ཚེ་རིང་། སང་ཉིན་མཇལ་ཡོང་།